ཅི་ལོག་ཡོད། བརྗོད་རུང་གྲགས་པ་དང་སྒྲ་བྱུང་གྲགས་པ་ཟེར་གཉིས་གོ་གི་འདུག་ཨ། དེ་ནང་ནས་ད་བརྗོད་རུང་གི་གྲགས་པ་ཟེར་དེ་ཕྱིན་པ་རེད། ཕྱིན་ཟིན་ད་སྒྲ་བྱུང་གྲགས་པ་ཞེས་པ། བརྗོད་རུང་གྲགས་པ་ད་ག་རང་ལ་མིང་སྒྲ་བྱུང་གྲགས་པ་བཏགས་ཞེས་པ་རེད། ད་བརྗོད་རུང་གི་གྲགས་པ་ཟེར་ན། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་དེ། ག་ས་ག་ལ་བེད་སྤྱོད་བྱེད་རུང་བ་དེ་ལ་བརྗོད་རུང་གི་གྲགས་པ་ཟེར་བ་རེད། བརྗོད་རུང་གི་གྲགས་པ་ཟེར་ན། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་། དཔེར་ན་ཟླ་བ་ལྟ་བུ་དེ། ག་ས་ག་ལ་བེད་སྤྱོད་བྱེད་རུང་བ། ག་ས་ག་ལ་མིང་དེ་ཡང་བསྐྱར་བཏགས་རུང་བ། དེ་འདྲ་ལ་བརྗོད་རུང་གི་གྲགས་པ་ཟེར་བ་རེད། དེ་བརྗོད་རུང་གྲགས་པ་དེ་ལ་ཡང་བསྐྱར་མིང་གཞན་དག་སྒྲ་བྱུང་གི་གྲགས་པ་བཏགས་བཞག་པ་རེད། བྱས་ཙང་དེ་ཡིན་དུས་བརྗོད་རུང་གི་གྲགས་པ་དང་སྒྲ་བྱུང་གི་གྲགས་པ་གཉིས་པོ་དེ་མཚན་གཞི་ངོས་བཟུང་ས་གཅིག་གི་སྟེང་དུ་ངོས་བཟུང་དགོས་རེད། ད་ལྟ་ཞུས་པ་ནང་བཞིན་བྱས། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་ཟླ་བ་ལྟ་བུ་དེ། རི་བོང་ཅན། ཅོག་ཙེ། ཁང་པ། རི་ལ་སོགས་པ་ཐམས་ཅད་ལ་བཏགས་རུང་བ་དེ་ལ་བརྗོད་རུང་གི་གྲགས་པ་ཟེར་བ་རེད། ད་དེ་ནས་བརྗོད་རུང་གི་གྲགས་པ་ཕྱིན་ནས་ད་འདི་ལ་ཡང་བསྐྱར་སྒྲ་བྱུང་གི་གྲགས་པ་ལབ་པ་རེད་བ། དེ་ག་ཅི་ལབ་པ་རེད་ཟེར་འདི་རྒྱུ་མཚན་ཤེས་དགོས་རེད། གྲགས་རུང་དོན་ལ་གྲུབ་ན་ཡང་། བརྡ་དང་བརྗོད་འདོད་ལ་བརྟེན་པའི། སྒྲ་གྲུབ་ན་ནི་གྲུབ་བོ་ཞེས། བསྟན་བཅོས་སྒྲ་བྱུང་གྲགས་པ་གསུངས་ཞེས་པ་དེ། གྲགས་རུང་དོན་ལ་གྲུབ་ན་ཡང་ཟེར་ཏེ་དོན་དག་གཅིག་བྱས་ནས། གྲགས་རུང་དོན་ལ་གྲུབ་ན་ཡང་ཟེར་ན། སྒྲ་བྱུང་དེ་ག་གྲགས་རུང་དོན་ལ་གྲུབ་ན་ཡང་ཟེར་ཏེ་བརྗོད་རུང་གི་གྲགས་པ་རང་ཟེར་གྱི་ཡོད་རེད། གྲགས་རུང་དོན་ལ་གྲུབ་ན་ཡང་ཟེར་ན། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་ཟླ་བ་ལྟ་བུ་དེ། ཀ་བ་ལ་སོགས་པའི་ཤེས་བྱ་ཐམས་ཅད་ལ་འཇུག་རུང་བ། གྲགས་རུང་བ། བེད་སྤྱོད་གཏོང་རུང་བ་ཅིག་ཡིན་པ། དེ་འདྲ་ཅིག་ད་སྲིད་རྒྱུ་ཡིན་སྲིད་པའི་དབང་དུ་བྱས་ཤོག་ཟེར་བ་རེད། ཡིན་ན་ཡང་དེ་ལ་ད་སྒྲ་བྱུང་གྲགས་པ་ག་རེ་བྱས་ལབ་ཀྱི་ཡོད་ལབ་པ་རེད། དེའི་ལན་ལ། བརྡ་དང་བརྗོད་འདོད་ལ་བརྟེན་པའི་སྒྲ་གྲུབ་ན་ཟེར་དེ་དོན་དག་གཅིག་སྒྲ་དང་བརྗོད་འདོད་ལ་བརྟེན་པའི་སྒྲ་གྲུབ་ན་ཟེར་དོན་དག་གཅིག་བྱས། ག་རེ་ཟེར་བ་རེད་ཟེར་ན། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་དེ་ཟེར་བ་རེད། སྒྲ་རྟོག་གི་དངོས་ཡུལ་ཡིན་པ་ཅིག་ཧ་གོ་ཐུབ་ན་ཟེར་བ་རེད། གྲུབ་བོ་ཟེར་དུས་ག་ས་ག་ལ་བེད་སྤྱོད་གཏོང་རུང་བ། ག་ས་ག་ལ་མིང་དེ་བཏགས་རུང་བ་ཡིན་པ་ཅིག་ལས་སླ་པོ་བྱས་ནས་ཧ་གོ་ཐུབ་ཀྱི་རེད་ཅེས། ཧ་གོ་ཐུབ་ཀྱི་རེད་ཅེས་བསྟན་པ་ཟེར་དུས་གོ་བརྡ་སྤྲད་པར་བྱ་བའི་ཕྱིར་དུ། སྒྲ་བྱུང་གི་བརྗོད་རུང་གི་གྲགས་པ་ལ་མིང་ཡང་བསྐྱར་སྒྲ་བྱུང་གི་གྲགས་པ་ཟེར་ནས་མདོ་དང་བསྟན་བཅོས་ནང་ལ་གསུངས་པ་རེད་ཟེར་བ་རེད། མདོ་ཚད་མ་ཀུན་བཏུས། བསྟན་བཅོས་རྣམ་འགྲེལ་ལྟ་བུའི་ནང་དུ་གསུངས་པ་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་བཞག་པས་ན། གྲགས་རུང་དོན་ལ་གྲུབ་ན་ཡང་། བརྡ་དང་བརྗོད་འདོད་ལ་བརྟེན་པའི། སྒྲ་གྲུབ་ན་ནི་གྲུབ་བོ་ཞེས། བསྟན་བཅོས་སྒྲ་བྱུང་གྲགས་པ་གསུངས་ཟེར་དུས། གྲགས་རུང་དོན་ལ་གྲུབ་ན་ཡང་ཟེར་དུས། ད་བརྗོད་རུང་གི་གྲགས་པ་ཅིག་བརྗོད་རུང་གི་གྲགས་པ་ཟེར་མཁན་ཅིག་ཡོད་རྒྱུ་བྱེད་ཤོག་ཟེར་བ་རེད། ད་ཡོད་རྒྱུ་བྱེད་ཤོག་ད་དེ་ལ་ཡོད་མ་རེད་ཟེར་ནས་རྩོད་པ་གང་རྒྱག་གི་མེད་ཟེར་བ་རེད། ཡིན་ན་ཡང་བརྗོད་རུང་གི་གྲགས་པ་དེ་ལ་མིང་སྒྲ་བྱུང་གི་གྲགས་པ་ཡང་བསྐྱར་ག་རེ་བྱས་བཏགས་པ་ཡིན་ཟེར་བ་རེད། དེའི་ལན་ལ། བརྡ་དང་བརྗོད་འདོད་ལ་བརྟེན་པའི་སྒྲ་གྲུབ་ན་ཟེར་དུས། བརྡ་དང་བརྗོད་འདོད་ལ་བརྟེན་པའི་སྒྲ་གྲུབ་ན་ཟེར་དུས། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་དེ། སྒྲ་ཡི་དངོས་ཡུལ། རྟོག་པའི་དངོས་ཡུལ་ཡིན་པ་ཧ་གོ་སོང་ན་ཟེར་བ་རེད། གྲུབ་བོ་ཟེར་དུས། རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་པའི་མིང་དེ་ག་ས་ག་ལ་བཏགས་རུང་བ་ཡིན་པའི་དོན་དག་དེ་ལས་སླ་པོ་བྱས་ནས་ཧ་གོ་ཐུབ་ཀྱི་རེད་ཅེས་བསྟན་པ་ཟེར་ན་གོ་བརྡ་སྤྲད་པར་བྱེད་པའི་ཕྱིར་དུ། བརྗོད་རུང་གི་གྲགས་པ་ལ་སྒྲ་བྱུང་གི་གྲགས་པ་ཟེར་ནས་གསུངས་པ་རེད་ཟེར་བ་རེད། མདོར་ན་ད་འདིའི་སྐབས་སུ་འདི་ལ་དེ་བཤད་པ་རེད་བ། ཁོ་གིས་དྲི་བ་བཏང་དུས་གང་ལ། རྣམ་རྟོག་གིས་གྲགས་རུང་དོན་ལ་གྲུབ་ན་ཡང་ཟེར་དུས་རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་དེ། ག་ས་ག་ལ་མིང་བཏགས་རུང་གི་རེད་ཟེར་བ་དེ་ལ་ཡང་བསྐྱར་སྒྲ་བྱུང་གི་གྲགས་པ་ག་རེ་བྱས་བཏགས་པ་རེད་ཟེར་དགོས་རེད། ཕར་ལན་སྤྲད་དུས་གང་ལ། བརྡ་དང་བརྗོད་འདོད་ལ་བརྟེན་པའི་སྒྲ་གྲུབ་ཟེར་དུས། ད་རྣམ་རྟོག་གིས་འཁུར་གཞི་བྱས་ནས་བཟོས་བཞག་པའི་མིང་དེ། སྒྲ་ཡི་དངོས་ཡུལ་ཡིན་པ། རྟོག་པའི་དངོས་ཡུལ་ཡིན་པ་ཧ་གོ་སོང་ན་ཟེར་བ་རེད། གྲུབ་བོ་ཟེར། དེ་ནི་མིང་དེ་ག་ས་ག་ལ་བཏགས་རུང་བ་ཡིན་པ་ཅིག་ལས་སླ་པོ་བྱས་ནས་ཧ་གོ་ཐུབ་ཀྱི་རེད་ཅེས་བསྟན་པ་དེ་གོ་བརྡ་སྤྲད་པར་བྱེད་པའི་ཕྱིར་དུ། བརྗོད་རུང་གི་གྲགས་པ་ལ་སྒྲ་བྱུང་གི་གྲགས་པ་ཟེར་ནས་དེ་ནི་ཚད་མ་ཀུན་བཏུས། ཚད་མ་རྣམ་འགྲེལ་ལ་སོགས་པའི་ནང་དུ་གསུངས་པ་རེད་ཟེར་བ་རེད། ད་བརྗོད་རུང་གི་གྲགས་པ་དེ་ལ་རྒྱབ་སྐྱོར་རྗེས་དཔག་ཚད་མ་ཡོད་བསྟན་པ་རེད། འདིའི་འོག་ལ་མ། ད་བརྗོད་རུང་གི་གྲགས་པ་ཟེར་དེ་ལ། གྲགས་པའི་རྗེས་དཔག་གིས་གྲུབ་སྟེ། འགལ་བ་མི་འགྲུབ་མི་སྲིད། མི་སྲིད་ལོ་ཡིན་ན་མི་སྲིད་དོ། གང་ཕྱིར་གྲགས་པའི་རྗེས་དཔག་མི་འགྲུབ་པས། འགལ་བ་མི་སྲིད། འགལ་བ་མི་སྲིད་མི་སྲིད་དོ་ཟེར་དུས། ད་རྣམ་རྟོག་གིས་འཁུ་གཞི་བྱས་ནས་བཟོས་ཞེས་པའི་མིང་དེ། ག་ས་ག་ལ་བཏགས་རུང་བ་ཡིན་པ་དེ་ལ་རྒྱབ་སྐྱོར་ཨ་ནི་རྗེས་དཔག་ཚད་མ་ཡོད་རེད་ཟེར་བ་རེད། རྒྱབ་སྐྱོར་རྗེས་དཔག་ཚད་མ་ལ། འོ་ན་རྒྱབ་སྐྱོར་རྗེས་དཔག་ཚད་མ་ཡོད་ན་རྗེས་དཔག་ཚད་མ་ལ་མང་པོ་ཡོད་པ་ན་ག་གི་རེད་ཟེར་དུས་གྲགས་པའི་རྗེས་དཔག་གིས་གྲུབ་པའི་ཟེར་བ་ད། རྒྱབ་སྐྱོར་གྲགས་པའི་རྗེས་དཔག་ཚད་མ་ཡོད་རེད་ཟེར་བ་རེད། བྱས་ཙང་རྣམ་རྟོག་གིས་འཁུ་གཞི་བྱས་ནས་བཟོས་ཞེས་པའི་མིང་དེ། ག་ས་ག་ལ་བཏགས་རུང་བ་ཡིན་པ་ལ་རྒྱབ་སྐྱོར་གྲགས་པའི། རྣམ་རྟོག་གིས་འཁུ་གཞི་བྱས་ནས་བཟོས་ཞེས་པའི་མིང་དེ་ག་ས་ག་ལ་སྦྱར་རུང་བ་ཅིག་རྒྱབ་སྐྱོར་རྗེས་དཔག་ཚད་མ་ལ་བརྟེན་ནས་གྲུབ་པ་རེད་ཟེར་བ་དང་། འོ་ན་རྗེས་དཔག་ཚད་མའི་ཡུལ་ལ། རྗེས་དཔག་ཚད་མའི་ཡུལ་ཡིན་ན་ཨ་ནི། ད་བརྗོད་རུང་རྐྱང་རྐྱང་རེད་པས། བརྗོད་རུང་མ་ཡིན་པ་དེར་སྲིད་ཀྱི་མ་རེད་པས་ཟེར་ན་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་འགལ་བ་མི་འཁྲུལ་མི་སྲིད་ལོ་ཟེར་དུས། ཨ་ནི། རྗེས་དཔག་ཚད་མའི་ཡུལ་ལ། བརྗོད་རུང་ཡིན་པ་དང་བརྗོད་རུང་མ་ཡིན་པ་གཉིས་ཀ་ཡིན་པ་ཅིག་རྗེས་དཔག་ཚད་མའི་ཡུལ་ལ་སྲིད་ཀྱི་མ་རེད་ཟེར་བ་རེད། བྱས་ཙང་རྗེས་དཔག་ཚད་མའི་ཡུལ་ལ་གཅིག་མ་གཏོགས་མེད་པ་རེད། གཅིག་པོ་དེ་རྗེས་དཔག་ད་ནི་བརྗོད་རུང་རེད། བྱས་ཙང་བརྗོད་རུང་སྒྲ་བྱུང་གི་གྲགས་པ་དེ་ལ། བརྗོད་རུང་གྲགས་རུང་གི་གྲགས་པ། བརྗོད་རུང་གི་གྲགས་པ་དེ་ལ་རྗེས་དཔག་ཚད་མའི་རྒྱབ་སྐྱོར་ཡོད་རེད་ཟེར་བ་རེད། དེ་ནས་དེ་ནི་གྲགས་པ་དངོས་པོས་བསྐྱེད་པ་ཡིན་ན། རྗེས་དཔག་བཞིན་དུ་ཡོད་ངེས་འགྱུར། བརྗོད་འདོད་དབང་གིས་སྦྱར་བ་ལ། སྒྲ་རྣམས་གང་ལའང་མེད་མི་འཇུག་ཅེས་པ་སྟེ་ཟེར་བ་རེད། ད། གྲགས་པའི་རྗེས་དཔག་ཚད་མ་དེ་ཡི་རྟེན། རྟགས་ཡང་དག་དེ་ཚོ་ཟེར་བ་རེད། དངོས་པོས་བསྐྱེད་ན་ཟེར་དུས། རྟེན་རྟགས་ཡང་དག་དེ་ཚོ་དངོས་པོ་ཡིན་པ་ཡིན་ན་ཟེར་བ་རེད། དེ་ནི། དངོས་སྟོབས་རྗེས་དཔག་ཚད་མ་བཞིན་དུ། ཡོད་ངེས་འགྱུར་ཟེར་ན། ཨ་ནི་རྗེས་དཔག་གྲགས་པའི་རྗེས་དཔག་ཚད་མ་ག་གྲགས་པའི་རྗེས་དཔག་ཚད་མ་དེའི་ཡུལ་དེ་ག་ས་ག་ལ་འཇུག་འགྲོ་གི་མ་རེད་ཟེར་བ་རེད། ཡིན་ན་ཡང་བརྗོད་འདོད་དབང་གིས་སྦྱར་བ་ལ། སྒྲ་རྣམས་གང་ལ་མི་འཇུག་མེད། བརྗོད་འདོད་དབང་གིས་སྦྱར་བ་ལ་སྒྲ་རྣམས་ཟེར་བ་དོན་དག་གཅིག་སྟེ། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་སྒྲ་རྟགས་སུ་བཀོད་པ་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་དེ་ཟེར་བ་རེད། རྗེས་དཔག་ཚད་མ་དེའི་ཡུལ་དེ་གང་ལ་ཡང་མི་འཇུག་མེད་ཟེར་དུས་ག་ས་ག་ལ་འཇུག་སྲིད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ཨ་ནི། རི་བོང་ཅན་ལ་ཟླ་བ་ཞེས་སྒྲས་འཇུག་རུང་བ་མ་ཟད། ཀ་བ་དང་བུམ་པ་ལ་ཡང་ཟླ་བ་ཞེས་པའི་སྒྲས་བརྗོད་རུང་གི་རེད་ཟེར་བ་རེད། དེས་ན་ཀུན་ལ་འཇུག་པ་ཡི། གྲགས་པ་ཡུལ་དུ་མི་འཇུག་ཅིང་། བརྗོད་པའི་དཔེ་ཤེས་རྙེད་དཀའ་བས། ཐུན་མོང་མ་ཡིན་མཉན་བྱ་བཞིན། ཞེས་པ་སྟེ་ཟེར། དེས་ན་ཀུན་ལ་འཇུག་པ་ཡི། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན། ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན། ད་བརྗོད་རུང་གི་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན་དེ་ཟེར་དགོས་རེད། ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན། ད་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན། རྣམ་རྟོག་གིས་འཁུ་གཞི་བྱས་ནས་བཟོས་བཞག་པའི་མིང་། ག་ས་ག་ལ་བཏགས་རུང་བ། དཔེར་ན་ཟླ་བ་ལྟ་བུ་དེ་ཟེར་དགོས་རེད། ཨ་ནི་ཡུལ་རི་བོང་ཅན་དེར་མི་འཇུག་ཡུལ་རི་བོང་ཅན་ལ་མི་འཇུག་ཅེས། ཨ་ནི་མུ་སྟེགས་བརྡ་སྤྲོད་པའི་ཁྱེད་རྣམས་ཀྱིས་ལབ་ཀྱི་འདུག་སྟེ། ལབ་ན་ཡང་། ཨ་ནི་ལབ་ན་ཡང་ཟེར། དཔེ་ཤེས་རྙེད་དཀའ་བས་ཟེར་ན། ཨ་ནི། མཐུན་དཔེ་ཡང་དག་ཅིག་མི་འཇུག་པའི་མཐུན་དཔེ་ཡང་དག་ཅིག་རྩ་ནས་ཁྱེད་རང་ཚོ་ལ་བཞག་ཡ་རག་གི་མ་རེད་ཟེར་བ་རེད། བྱས་ཙང་འདིར་དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་ཟེར། ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན། རྣམ་རྟོག་གིས་འཁུ་གཞི་བྱས་ནས་བཟོས་བཞག་པའི་མིང་ཟླ་བ་ལྟ་བུ་དེ། ག་ས་ག་ལ་འཇུག་རུང་བ་དེ། ཡུལ་དེར་མི་འཇུག་ཟེར་ན། རི་བོང་ཅན་ལ་རྩ་བ་ནས་ལབ་རུང་གི་མ་རེད། བཏགས་རུང་གི་མ་རེད་ཟེར་ལབ་ཀྱི་འདུག་སྟེ། དཔེ་ཤེས་རྙེད་དཀའ་བས་ཟེར་ན། ཨ་ནི། དཔེ་ཤེས་རྙེད་དཀའ་བས་ཟེར་ན། ད་མཐུན་དཔེ་ཡང་དག་ཅིག་མཐུན་དཔེ་ཡང་དག་ཅིག་མཐུན་དཔེ་ཡང་དག་ཅིག་ཁྱེད་རྣམས་ལ་བཞག་རྒྱུ་ཐོབ་ཀྱི་མ་རེད་ཟེར་བ་རེད། དཔེར་ན་ཁོ་ཚོས་འདི་ཟེར་གྱི་རེད་བ། ད་དེ་རེད། ག་རེ་ཟེར་རེད། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་བརྗོད་ཆོག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་རྟགས་ཡོད་པ་བཀོད་པ་རེད་བ། རྟགས་ཡོད་པ་དེ། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་ཞིག་གི་དཔེ་བཞག་དགོས། ད་མཐུན་དཔེ་ཅིག་བཞག་དགོས་རེད་བ། ཟླ་བ་ཞེས་སྒྲས་བརྗོད་མི་རུང་བའི་མཐུན་དཔེ་ཅིག་བཞག་དགོས་རེད། དཔེར་ན་འདིའི་སྐབས་སུ་དེ་རེད་བ། ཟླ་བ་ཆོས། རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ། ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཟླ་བའི་སྒྲས་བརྗོད་མི་རུང་བའི་མཐུན་དཔེ་ཅིག་དགོས་ཀྱི་ཡོད་རེད། མཐུན་དཔེ་ཅིག་དགོས་ཀྱི་ཡོད་རེད་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་མི་རྟག་པའི་མཐུན་དཔེ་བུམ་པ་ཡོད་པ་བཞིན་དུ་ཟེར་བ་རེད། ཨ་ནི་ད་ག་ནང་བཞིན་རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་མཐུན་དཔེ་ཟླ་བའི་སྒྲས་བརྗོད་མི་རུང་བའི་མཐུན་དཔེ་ཅིག་ཁོ་ཚོས་འཁྱེར་ཡོང་གི་རེད། ད་མཐུན་དཔེ་ཅིག་ཁོ་ཚོ་ལ་རྩ་ནས་འཁྱེར་ཐུབ་ཡ་མེད་པ་རེད། བྱས་ཙང་ཐུན་མོང་མ་ཡིན་པའི་ཨ་ནི་གཏན་ཚིགས་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་རྟགས་མཉན་བྱ་གི་མཐུན་དཔེ་རྩ་བ་ནས་འཇོག་མི་རུང་བ་ཡིན་ཙང་ཨ་ནི་ཐུན་མོང་མ་ཡིན་པ་མ་ངེས་པ་ཆགས་པ་ནང་བཞིན་རེད་ཟེར་བ་རེད། དེ་ཡིན་དུས། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་དུས། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་དུས་དེ་རེད། ཟླ་བ་ཞེས་པའི་སྒྲ་ཟེར་བ་རེད། ད་འདི་ནི་ཚིག་ལས་སླ་པོ་བཟོས་པ་ཡིན་ན། ཨ་ནི་ད་དེ་ན་ཟེར་དུས། བརྗོད་རུང་གི་གྲགས་པ་གཏན་ལ་ཕབ། སྒྲ་བྱུང་གི་གྲགས་པ་གཏན་ལ་ཕབ། ཨ་ནི་གྲགས་པའི་རྗེས་དཔག་ཚད་མའི་ཡུལ་དེ་ལ། ག་ས་ག་ལ་འཇུག་རུང་བ་བསྟན་ཟིན་པ་རྒྱུ་མཚན་དེ་ན་ཟེར་བ་རེད། ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན་གོ་བདེ་པོ་བྱས་ན། ཨ་ནི་ཟླ་བ་ཞེས་པའི་སྒྲ། ཟླ་བ་ཞེས་པའི་སྒྲ་ཟེར་བ་རེད། ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན་ཟླ་བ་ཞེས་པའི་སྒྲ་དེ་ཟེར་བ་རེད། ཡུལ་འདིར་མི་འཇུག་ཟེར་ན། རི་བོང་ཅན་ལ་ལབ་རུང་གི་མ་རེད། རི་བོང་ཅན་ལ་བཏགས་རུང་གི་མ་རེད་ཟེར་ནས་བརྗོད་ཟེར་ན། ཨ་ནི་ཁྱེད་རང་ཚོས་ལབ་ཀྱི་འདུག་ཟེར། ལབ་ན་ཡང་དཔེ་གཞན་རྙེད་དཀའ་བས་ཟེར་ན་མཐུན་དཔེ་ཡང་དག་ཅིག་བཞག་ཡས་མེད་པ་རེད། མཐུན་དཔེ་ཡང་དག་ཅིག་བཞག་རྒྱུ་མེད་པ་ཡིན་ཙང་། ཐུན་མོང་ཉིད་མིན། ཐུན་མོང་བ་ཉིད་མིན་ཟེར་ན། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད་ཟེར་བ་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་པའི་མཉན་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ་མཉན་བྱའི་རྟགས་ལ་མཐུན་དཔེ་རྩ་ནས་མ་རག་པ་ཡིན་དུས་ཐུན་མོང་མ་ཡིན་པར་གྱུར་པ་ནང་བཞིན་རེད་ཟེར་བ་རེད། བྱས་ཙང་འདི་གོ་བདེ་པོ་རེད། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན། ཟླ་བ་ཞེས་པའི་སྒྲ་ལ་གོ་ན་འགྲིག་རེད། ཟླ་བ་ཞེས་པའི་སྒྲ་ལྟ་བུ་དེ། ཡུལ་དེར་མི་འཇུག་ཟེར་ན་རི་བོང་ཅན་ལ་ཡུལ་དེར་མི་འཇུག་ཟེར་ཏེ་རི་བོང་ཅན་ལ་བརྗོད་རུང་གི་མ་རེད་ཟེར་ནས་བརྗོད་པ་ཟེར་ན་ཁས་ལེན་པ་རེད། དེ་འདྲས་ཁས་ལེན་གྱི་འདུག་སྟེ། ཨ་ནི་དཔེ་གཞན་རྙེད་དཀའ་བས་ཟེར་ན། མཐུན་དཔེ་གཅིག་རྩ་བ་རང་ནས་བཞག་ཐུབ་པའི་སྐོར་མེད་པ་རེད་ཟེར་བ་རེད། བྱས་ཙང་། རི་བོང་ཅན་ཆོས་ཅན་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་དེ། ཐུན་མོང་ཉིད་མིན་ཟེར་ན་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད་ཟེར་བ་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་མཉན་བྱ་ལ་མཐུན་དཔེ་རྩ་ནས་མ་ཐོབ་པ་ཡིན་ཙང་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པར་འགྲོ་བ་རེད་ཟེར་བ་རེད། དེ་ཡིན་དུས་ང་ཚོ་བ་དེ་ལ། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན་ཐག་རིང་པོ་ལ་མ་འགྲོ་བ་བྱས། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་སྟེ། ཟླ་བ་ཞེས་པའི་སྒྲ་དེ་ལབ། ཡུལ་དེར་མི་འཇུག་ཟེར་དུས་ཨ་ནི་ཆོས་ཅན་རི་བོང་ཅན་ལ་བརྗོད་རུང་གི་མ་རེད། བཏགས་རུང་གི་མ་རེད། ཨ་ནི་བཤད་རུང་གི་མ་རེད། དེ་འདྲའི་བྱས་ནས་ཁྱེད་རང་གིས་ཁས་ལེན་གྱི་འདུག་སྟེ། ཁས་ལེན་ན་ཡང་དཔེ་གཞན་རྙེད་དཀའ་བས་ཟེར་ན། མཐུན་དཔེ་ཡང་བྱས་ཏེ་ཁྱོད་རང་ལ་རྩ་བ་ནས་འཇོག་མི་རུང་བ་ཡིན་ཙང་། ཐོབ་མི་རུང་བ་ཡིན་ཙང་དེ་ནི་རི་བོང་ཅན་ཆོས་ཅན་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཐུན་མོང་ཉིད་མིན་ཟེར་ན་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཆགས་པ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་མཉན་བྱའི་རྟགས་དེ་མཐུན་དཔེ་ཡང་དག་རྩ་ནས་མེད་པ་ཡིན་དུས་ཐུན་མོང་མ་ཡིན་པའི་མ་ངེས་གྱུར་པ་རེད་ཟེར་བ་རེད། ལགས་སོ། རི་བོང་ཅན་ལ་བརྗོད་རུང་གི་མ་རེད་ཟེར་ནས་བརྗོད་པ་ཟེར་ན་ཁས་ལེན་པ་རེད། དེ་འདྲས་ཁས་ལེན་གྱི་འདུག་སྟེ། ཨ་ནི་དཔེ་གཞན་རྙེད་དཀའ་བས་ཟེར་ན། མཐུན་དཔེ་གཅིག་རྩ་བ་རང་ནས་བཞག་ཐུབ་པའི་སྐོར་མེད་པ་རེད་ཟེར་བ་རེད། བྱས་ཙང་། རི་བོང་ཅན་ཆོས་ཅན་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་དེ། ཐུན་མོང་ཉིད་མིན་ཟེར་ན་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད་ཟེར་བ་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་མཉན་བྱ་ལ་མཐུན་དཔེ་རྩ་ནས་མ་ཐོབ་པ་ཡིན་ཙང་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པར་འགྲོ་བ་རེད་ཟེར་བ་རེད། དེ་ཡིན་དུས་ང་ཚོ་བ་དེ་ལ། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་ཟེར་ན་ཐག་རིང་པོ་ལ་མ་འགྲོ་བ་བྱས། དེས་ན་ཀུན་ལ་འཇུག་པ་ཡི་གྲགས་པ་སྟེ། ཟླ་བ་ཞེས་པའི་སྒྲ་དེ་ལབ། ཡུལ་དེར་མི་འཇུག་ཟེར་དུས་ཨ་ནི་ཆོས་ཅན་རི་བོང་ཅན་ལ་བརྗོད་རུང་གི་མ་རེད། བཏགས་རུང་གི་མ་རེད། ཨ་ནི་བཤད་རུང་གི་མ་རེད། དེ་འདྲའི་བྱས་ནས་ཁྱེད་རང་གིས་ཁས་ལེན་གྱི་འདུག་སྟེ། ཁས་ལེན་ན་ཡང་དཔེ་གཞན་རྙེད་དཀའ་བས་ཟེར་ན། མཐུན་དཔེ་ཡང་བྱས་ཏེ་ཁྱོད་རང་ལ་རྩ་བ་ནས་འཇོག་མི་རུང་བ་ཡིན་ཙང་། ཐོབ་མི་རུང་བ་ཡིན་ཙང་དེ་ནི་རི་བོང་ཅན་ཆོས་ཅན་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཐུན་མོང་ཉིད་མིན་ཟེར་ན་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཆགས་པ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་མཉན་བྱའི་རྟགས་དེ་མཐུན་དཔེ་ཡང་དག་རྩ་ནས་མེད་པ་ཡིན་དུས་ཐུན་མོང་མ་ཡིན་པའི་མ་ངེས་གྱུར་པ་རེད་ཟེར་བ་རེད། ལགས། གཞུང་དེ། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་བཞག་པ་ཡིན་ན། ཁོ་ལ་མཐུན་དཔེ་བཞག་རྒྱུ་ཡོད་མ་རེད་ཟེར་ནས། ཨ་ནི་སློབ་དཔོན་གྱི་ལུང་དེའི་དོན་དག་འདི་རེད་བཤད་ཀྱི་འདུག་ཟེར་བ་རེད། ད་དེ་བཤད་འདི་རེད། ཕྱོགས་ཀྱི་གླང་པོས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ལ་སོགས་པ་ད་ལུང་རིང་པོ་ཅིག་གསུངས་པ་རེད། གྲགས་པའི་གསལ་བ་བཤད་པའི་སྐབས་སུ། ད་འདི་ཡི་དོན་དག་འདྲ་བོ་དེ་འགྲེལ་བ་རྒྱབ་དུས་གང་ལ། རྒྱ་གར་གྱི་མཁས་པ་ཁ་ཤས་ཟེར་དུས་ཕྱོགས་ཀྱི་གླང་པོས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་ན། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་པའི་སྐབས་སུ། ཨ་ནི་ཁོ་ལ་མཐུན་དཔེ་བཞག་རྒྱུ་ཡོད་མ་རེད། འདི་ཕྱོགས་ཀྱི་གླང་པོའི་ལུང་དེའི་དོན་དག་ཡིན་ཟེར་གྱི་རེད། ད་འདི་ནི་གསུངས་དུས་ད་འདི་ཕྱོགས་ཀྱི་གླང་པོའི་དོན་དག་མ་རེད། ཕྱོགས་ཀྱི་གླང་པོའི་ལུང་དེའི་དོན་དག་མ་རེད་ཟེར་འདི་ནི་གསུངས་ཀྱི་རེད། སྤྱི་མཚན་འཆད་པའི་སྐབས་ཡིན་པས་ཟེར་ན་དོན་དག་གཅིག་ལ་བསྡུས་ནས། སྤྱི་མཚན་འཆད་པའི་སྐབས་ཡིན་པས་ཟེར་དོན་དག་གཅིག་ལ་བསྡུས་ནས། སྤྱི་མཚན་འཆད་པའི་སྐབས་ཟེར་ན། གྲགས་པའི་གསལ་བ་ཨ་ནི་བཤད་པའི་སྐབས་སུ་བབ་པ་རེད། ད་ལྟ་སློབ་དཔོན་གྱིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་བྱ་བ་ལ་སོགས་པའི་ལུང་དེ། སྤྱིར་བཏང་ནས་གྲགས་པའི་གསལ་བ་བཤད་པའི་སྐབས་རེད་ཟེར་བ་རེད། དེ་གྲགས་པའི་གསལ་བ་བཤད་པའི་སྐབས་སུ། ཨ་ནི་རྩ་བའི་རྩ་བ་གྲགས་པའི་གསལ་བ་བཤད་པའི་སྐབས་སུ་ད་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ལ་སོགས་པའི་བཤད་རྒྱུའི་དོན་དག་གཙོ་བོ་གཙོ་བོ་འདྲ་པོ་དེ། ཨ་ནི་རི་བོང་ཅན་ལ་དཔེར་བྱས་ནས་ཤེས་བྱ་ཀུན་ལ་ཁྱབ་པར་བསྟན་ཟེར་དུས། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་པ་དེ། དཔེར་མཛད་ཟེར་ན་དཔེ་ལ་བཞག་ནས། ཨ་ནི་ཤེས་བྱ་ཐམས་ཅད་ཟེར་ན་ཤེས་བྱ་ཀུན་ལ་ཟེར་ན་ཤེས་བྱ་ཐམས་ཅད་ལ། རི་བོང་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་པའི་ཨ་ནི་ཁྱབ་པ་དེ་སློབ་དཔོན་གྱི་ལུང་དེའི་དོན་དག་འདྲ་བོ་རེད་ཟེར་བ་རེད། དེ་ཡིན་དུས་སྐབས་ལ། གལ་སྲིད་ད་རི་བོང་ཅན་ལ་ཟླ་བ་ཞེས་མིང་བཏགས་ཀྱི་ཆོག་གི་མེད་ན། ཨ་ནི་འཇིག་རྟེན་གྱི་གྲགས་པ་དང་མ་མཐུན་པ་ཆགས་སོང་བ་རེད། འདི་གྲགས་པ་དང་མ་མཐུན་པ་ཆགས་པ་བཞིན་དུ། དར་དིག་ལ་ཤིང་ཞེས་པའི་མིང་བཏགས་ཆོག་པ་མིན་ཞེས་ཁས་ལེན་བྱེད་མཁན་སོགས་ལ་ཡང་ཨ་ནི་འཇིག་རྟེན་གྱི་གྲགས་པའི་གནོད་པ་མཚུངས་པ་འདྲ་འདྲ་རེད་ཟེར་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། ད་ལྟ་ཚིགས་བཅད་ཅིག་བྱུང་བ་རེད་བ། ཚིགས་བཅད་ཅིག་བྱུང་ཡོང་དུས་སྐབས་ལ། སློབ་དཔོན་གྱིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་བྱ་བ་ལ་སོགས་པ་ད་ལུང་རིང་པོ་ཅིག་གསུངས་འདུག་བ། འདི་གསུངས་པ་དེ་སྤྱིར་བཏང་ནས་གྲགས་པའི་གསལ་བ་བཤད་པའི་སྐབས་རེད་ཟེར་བ་རེད། གྲགས་པའི་གསལ་བ་བཤད་པའི་སྐབས་སུ་རྩ་བ་ཁོའི་བརྗོད་བྱ་འདྲ་བོ་དེ་ད། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་པ་དེ་དཔེ་ལ་བཞག་ནས་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་པའི་ཁྱབ་པ་འདྲ་བོ་ཅིག་བསྟན་པ་རེད་ཟེར་བ་རེད། དེ་བསྟན་པའི་ཞོར་ལ་གལ་སྲིད་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་མེད་ན། དེ་འཇིག་རྟེན་གྱི་གྲགས་པ་དང་མ་མཐུན་པ་ཆགས་པ་བཞིན་དུ། དར་དིག་ལ་ཤིང་ཞེས་པའི་མིང་བཏགས་ཆོག་གི་མེད་ཟེར་མཁན་དེ་ཚོ་ཡང་འཇིག་རྟེན་གྱི་གྲགས་པ་དང་ཨ་ནི་མ་མཐུན་པ་ཆགས་པ་རེད་ཞེས་བསྟན་པ་རེད་ཟེར་བ་རེད། དར་དིག་ཟེར་དེ་སྐྱུ་རུ་རའི་ཤིང་རེད། ང་རང་ཚོ་འདི་ལས་ཁུངས་ཊི་གར་ཌེན་ལ་ཡོད་རེད། སྐྱུ་རུ་ར་སྐྱེ་གི་འདུག་བ། དེ་ལ་དར་དིག་ཟེར་གི་རེད། ད་ཁ་ཤས་ཡང་དར་དིག་ལ་ཤིང་ཞེས་པའི་མིང་བཏགས་ཆོག་གི་མེད་ཟེར་ལབ་མཁན་དེ་འདྲས་འདུག་ཟེར་བ་རེད། དེ་ཡང་གྲགས་པས་གནོད་ཀྱི་རེད་ཟེར་བ་རེད། དེ་ནས་ད་སློབ་དཔོན་གྱིས་དེ་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་པའི་སློབ་དཔོན་གྱི་ལུང་དེ་ལ་བསམ་བློ་བཏང་མཁན་འགྲེལ་པ་རྩོམ་མཁན་དེ་ཚོས་ཟེར་དུས། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་རེད་ཟེར་བ་དེ་ལ་མཐུན་དཔེ་ཡོད་མ་རེད་ཟེར་བ་དེ། དེ་ནི་ཁོ་རང་གི་བློ་ཆུང་སོང་མ་གཏོགས་མཐུན་དཔེ་ག་ཚོད་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་ཁ་དེ་སློབ་དཔོན་གྱི་རྗེས་འཇུག་མཁས་པ་ཁ་ཤས་ཀྱིས་ཟེར་དུས། སློབ་དཔོན་གྱིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་བྱ་བ་ལ་སོགས་པའི་མདོ་བཤད་པའི་སྐབས་སུ། རི་བོང་ཅན་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་རེད་ཟེར་ནས་སློབ་དཔོན་གྱིས་གསུངས་པ་ཡིན་དུས། ད་རི་བོང་ཅན་ལ་ཟླ་བ་ཞེས་མིང་བཏགས་ན་མཐུན་དཔེ་བཞག་རྒྱུ་ཡོད་མ་རེད་ཟེར་གྱི་འདུག་སྟེ། མཐུན་དཔེ་བཞག་ཡ་མེད་པ་མ་རེད། མཐུན་དཔེ་ག་ཚོད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་མཐུན་དཔེ་ཡོད་པའི་སྟེང་དུ་དེ་འདྲའི་རྟགས་དེ་རྟགས་ཡང་དག་ཡིན་པའི་སྐོར་བཤད་པ་རེད། ག་བུར་དང་ནི་དངུལ་ཆུ། ག་བུར་དང་ནི་དངུལ་ལ་སོགས། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་བསིལ་ཟེར་ཅན། ཟླ་བར་གྲུབ་པ་ཐུན་མོང་གྲགས། རྟགས་བཤད་པ་དེ་ཟེར། ག་བུར་ཟེར་གྱི་འདུག་ཨ་ནི་སྤོས་བཟོ་ཡས་ཀྱི་སྤོས་བཟོ་སྟངས་སྐོར་བཤད་པའི་དཔེ་ཆ་དེ་ཚོའི་ནང་ལ་ག་བུར་ལ་ཟླ་བ་ཞེས་པའི་མིང་བཏགས་ཀྱི་འདུག་ཟེར་བ་རེད། བཅུད་ལེན་གྱི་ད་ཚེའི་བཅུད་ལེན་ལ་སོགས་པ་བཅུད་ལེན་ག་འདྲ་བྱེད་སྟངས་སྐོར་བཤད་པའི་དཔེ་ཆ་དེ་ཚོའི་ནང་ལ་དངུལ་ཆུ་ལ་ཡང་ཟླ་བ་ཞེས་པའི་མིང་བཏགས་ཀྱི་འདུག་ཟེར་བ་རེད། ཨ་ནི་སྙན་ངག་གི་བསྟན་བཅོས་ནང་ལ་མིའི་གདོང་པ་ལ་ཡང་ཟླ་བ་ཟེར་ནས་བཏགས་ཀྱི་འདུག་ཟེར་བ་རེད། བྱས་ཙང་ཨ་ནི་ཟླ་བ་ཞེས་པའི་མིང་དེ་ག་ས་ག་ལ་བཏགས་བཞག་པ་ཅིག་གཞན་དང་གཞན་དུ་གྲགས་ཟེར་ན། ཨ་ནི་འདི་མ་ཡིན་པ་གཞན་དག་ག་ས་ག་ལ་གྲགས་ཏེ་འདུག་ཟེར་བ་རེད། བྱས་ཙང་ཁོས་འདི་ཟེར་གྱི་འདུག་མདོ་གི་འགྲེལ་པ་རྒྱག་མཁན་དེ་གིས་དཔེར་ན། རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་རུང་སྟེ། རྟོག་ཡུལ་ན་ཡོད་པའི། ད་རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་རུང་སྟེ། ཨ་ནི་རྣམ་རྟོག་གི་ཡུལ་ན་ཡོད་པའི་ཕྱིར་ཞེས་པའི་སློབ་དཔོན་གྱི་གཏན་ཚིགས་དེ་ལ་མཐུན་དཔེ་ཡོད་མ་རེད་ཟེར་ལབ་ཀྱི་འདུག་སྟེ། མཐུན་དཔེ་མེད་པ་མ་རེད་ཟེར་བ་རེད། ཨ་ནི་ག་བུར་ལ་ཡང་དེ་ག་བུར་ཟེར་དེ་ང་རང་ཚོ་ལ་ཡོད་རེད་དེ། ག་བུར་གྱི་ཤིང་སྡོང་ཅིག་ང་ཚོ་དེ་ཆུ་སྟོན་གྱི་ཆེན་པོ་དེའི་འཁྲིས་ལ་ག་བུར་གྱི་ཤིང་སྡོང་ཅིག་ཡོད་རེད། དེ་དེ་གི་འབྲས་བུ་དེ་ལ་ག་བུར་ཟེར་གྱི་འདུག་བ། བྱས་ཙང་སྤོས་བཟོ་སྟངས་སྐོར་བཤད་པའི་དཔེ་ཆ་དེ་ཚོའི་ནང་ལ་ག་བུར་ལ་ཟླ་བ་ཞེས་བཏགས། ཚེའི་བཅུད་ལེན་ལ་སོགས་པ་བཅུད་ལེན་ག་འདྲ་བྱེད་སྟངས་སྐོར་བཤད་པའི་དཔེ་ཆ་དེ་ཚོའི་ནང་ལ་དངུལ་ཆུ་ལ་ཟླ་བ་ཞེས་པའི་ཨ་ནི་མིང་བཏགས། སྙན་ངག་གི་བསྟན་བཅོས་དེ་ཚོའི་ནང་ལ་མིའི་གདོང་པ་ལ་ཡང་ཟླ་བ་ཞེས་མིང་བཏགས་པ་དེ་འདྲས་ད་དེ་འདྲས་ཡོང་གི་རེད་ཟེར་བ་རེད། ཨ་ནི་འཇིག་རྟེན་ཁོ་རང་ཚོ་ནམ་རྒྱུན་གྱི་འཇིག་རྟེན་འགྲོ་སྟངས་ལ་བཤད་པ་ཡིན་ན་ཡང་། དེ་ནི་ བུ་ཟླ་བ་ཟེར་འདྲ་བོ། ཕ་ཟླ་བ་ཟེར་འདྲ་བོ་དེ་འདྲས། ཟླ་བ་གྲགས་པ་ཟེར་འདྲ་བོ་དེ་འདྲས། ཨ་ནི་གཞན་དང་གཞན་དུ་གྲགས་ཡོད་རེད་བ། ད་དེ་ཚོ་དཔེར་བྱས་ནས། དེ་ཚོ་དཔེ་ལ་བཞག་ནས། ཨ་ནི་སྐབས་དོན་བསིལ་ཟེར་ཅན་ལ་ཟླ་བ་སྒྲུབ་པ་ཟེར། སྐབས་ཨ་ནི་ཟླ་བར་སྒྲུབ་པ་ཟེར། ཟླ་བ་ཞེས་པའི་མིང་བཏགས་ཆོག་གི་རེད་ཟེར་ནས་སྒྲུབ་པའི་གཏན་ཚིགས་དེ་ཐུན་མོང་རྟགས་ཟེར་ན། རྟགས་ཡང་དག་རེད་མ་གཏོགས་པའི་ཐུན་མོང་མ་ཡིན་པའི་མ་ངེས་པའི་ཕྱིར་རྩ་ནས་མ་རེད་ཟེར་དགོས་རེད། བརྡ་ལ་འཇུག་རྣམས་ཐུན་མོང་བ། གཅིག་ལ་གྲུབ་ན་ཀུན་ལ་གྲུབ། དེ་ཉིད་དངོས་པོ་སྟོབས་ཞུགས་ཡིན་ཞེས་པ་སྟེ། བརྡ་ལ་འཇུག་རྣམས་ཐུན་མོང་བ་ཟེར་དུས། བརྡ་ལ་འཇུག་རྣམས་ཐུན་མོང་བ་ཟེར་དུས། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་ཞེས་པའི་མིང་དེ་ཚོ་ག་ས་ག་ལ་བཏགས་ཆོག་གི་རེད་ཟེར་དགོས་རེད། བྱས་ཙང་གཅིག་ལ་གྲུབ་ན་ཟེར་ན། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་ཞེས་པའི་མིང་དེ་ཡུལ་གཅིག་ལ་གྲུབ་ཟེར། ཡུལ་གཅིག་ལ་བཏགས་ཞེས་ཡོད་པ་ཡིན་ན་ཀུན་ལ་གྲུབ་ཟེར། དེ་ག་ས་ག་ལ་བཏགས་ཆོག་པའི་ཁྱབ་པ་རེད་ཟེར་དགོས་རེད། དེ་འདྲའི་ཁྱབ་པ་དེ་ནི་དངོས་པོ་སྟོབས་ཞུགས་ཡིན་ཟེར་ན། གནས་ཚུལ་དང་མཐུན་པའི་ཨ་ནི་ཁྱབ་པ་རེད་ཟེར་དགོས་རེད། གནས་ཚུལ་དང་མཐུན་པའི་ཁྱབ་པ། དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཡིན་ཟེར་གྱི་རེད། མདོར་ན་གནས་ཚུལ་དང་མཐུན་པའི་རིགས་པ་ཡང་རེད་ལ། གནས་ཚུལ་དང་མཐུན་པའི་ཁྱབ་པ་རེད་ཟེར་དགོས་རེད། གྲགས་པ་འགོག་ན་ཁྱེད་ཀྱིའང་འཇིག་ཟེར་དུས། གྲགས་པ་འགོག་ན་ཟེར། འདོད་རྒྱལ་གྱི་མིང་། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་ཞེས་པའི་མིང་གཅིག་རྩ་བ་ནས་ཁྱེད་རང་གིས་ཁས་མ་བླངས་ན། ཁྱེད་ཀྱིའང་འཇིག་ཟེར་ཏེ། ཁྱོད་རང་གིས་ཁས་ལེན་པའི་རི་བོང་ཅན་ཟེར་དེ་ཡང་། ད་ལྟ་ཁོས་ལབ་ཀྱི་ཡོད་རེད་བ། རི་བོང་ཅན་ལ་ཟླ་བ་བཏགས་ཆོག་གི་མ་རེད་ཟེར་ལབ་ཀྱི་ཡོད་རེད། ད་ལྟ། རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་པའི་མིང་དེ་རྩ་ནས་ཁས་མི་ལེན་ན། ཁྱེད་ཀྱིའང་འཇིག་ཟེར་ན། ཁྱེད་རང་གིས་ཁས་ལེན་པའི་རི་བོང་ཅན་ཟེར་བའི་མིང་དེའང་རྣམ་རྟོག་གིས་ཁུ་ཤི་བྱས་ནས་བཏགས་ཞེས་པའི་མིང་རེད་ན། ཁོ་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེས་ན་འདོད་པས་སྦྱར་བའི་བརྡ། ཀུན་ལ་འཇུག་ཏུ་རུང་བཞིན་དུ། འགོག་ན་འཇིག་རྟེན་གྱིས་གནོད་པའི། གྲགས་པ་དག་དང་འགལ་བར་དགོངས་ཞེས་པ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན་ཟེར་བ་རེད། རྩ་བའི་མིང་ལ་གཉིས་ཡོང་གི་རེད་ཟེར་བ་རེད། རྒྱུ་མཚན་ཅན་གྱི་མིང་དང་འདོད་རྒྱལ་གྱི་མིང་གཉིས་ཡོང་གི་རེད་ཟེར། ད་རྒྱུ་མཚན་ཅན་དང་རྒྱུ་མཚན་བཤད་རྒྱུ་ཡོད་པའི་མིང་དེ་འདྲ། དཔེར་ན་བསིལ་ཟེར་ཅན་ཟེར་གྱི་འདུག་བསིལ་ཟེར་ཅན་ཟེར། ད་དེ་འོད་འདྲ་པོ་དེ་ཞེ་པོ་ཅིག་ཡོད་པ། བསིལ་པོ་ཡོད་པའི། འོད་དེ་བསིལ་པོ་ཡོད་པ་ཡིན་ཙང་བསིལ་བའི་རེག་བསིལ་བའི་ཚོར་བ་ཚོར་མཁན་གྱི་འོད་ཟེར་ཡོད་པ་ཡིན་ཙང་བསིལ་ཟེར་ཅན་ཟེར་འདྲ་བོ། ཨ་ནི་ད་ག་ནང་བཞིན་དེ་འདྲའི་གི་ད་རྒྱུ་མཚན་ཡོད་པའི་མིང་དེ་ཚོ་དང་། དེ་རྒྱུ་མཚན་ཟེར་མཁན་མེད་པར་རྣམ་རྟོག་གིས་ཁུ་ཤི་ཅན་བཟོས་ཞེས་པའི་མིང་དེ་འདྲ་གཉིས་ཡོང་གི་རེད་ཟེར་གོ་རེད། དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ་རྒྱུ་མཚན་ཅན་གྱི་མིང་དེ་ད་ག་ས་ག་ལ་འཇུག་གི་མ་རེད་ཟེར་ལབ་ན་ཡང་ད་རུང་བ་ཙམ་རེད་དེ་ཡོད་རེད་དེ། འདོད་པས་སྦྱར་བའི་བརྡ་ཟེར་ན། འདོད་པས་སྦྱར་བའི་བརྡ་ཟེར་ན་རྣམ་རྟོག་གིས་ཁུ་ཤི་ཅན་བཟོས་ཞེས་པའི་མིང་། ཨ་ནི་ཟླ་བ་ལྟ་བུ། ཟླ་བ་ལྟ་བུ་དེ་ཀུན་ལ་འཇུག་ཏུ་རུང་བཞིན་དུ་ཟེར། ཤེས་བྱ་ཀུན་ལ་ཨ་ནི་བཏགས་ན་བཏགས་རུང་བཞིན་དུ་ཟེར་གོ་རེད། བཏགས་རུང་བཞིན་དུ། ཨ་ནི་རི་བོང་ཅན་ལ་འགོག་ཟེར་དུས་རི་བོང་ཅན་ལ་ཟླ་བ་ཞེས་བཏགས་ཆོག་གི་མ་རེད་ལབ་བསྡད་པ་ཡིན་ན། འཇིག་རྟེན་གྱིས་གནོད་པས་ཟེར་ན། འཇིག་རྟེན་པའི་ཨ་ནི་ཁས་བླངས་དང་མ་མཐུན་པ་རེད་ཟེར་གོ་རེད། བྱས་ཙང་གྲགས་པ་དང་ནི་འགལ་བར་དགོངས་ཟེར་དུས། ཨ་ནི་གྲགས་པའི་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་དང་མ་མཐུན་པ་ཡང་ཡོང་གི་རེད་ཟེར་གོ་རེད། ད་མིང་ལ་གཉིས་ཡོང་གི་འདུག་བ། རྒྱུ་མཚན་ཅན་གྱི་མིང་དང་འདོད་རྒྱལ་གྱི་མིང་གཉིས་ཡོང་གི་འདུག་རྒྱུ་མཚན་ཅན་གྱི་མིང་ཟེར་ན་རྒྱུ་མཚན་འགྲེལ་པ་རྒྱབ་ཀྱི་ཡོད་མཁན་དེ་འདྲའི་མིང་། དཔེར་ན་བསིལ་ཟེར་ཅན་ཟེར་བ་ལྟ་བུ། ད་དེ་ཚོ་ག་ས་ག་ལ་འཇུག་གི་མ་རེད་ལབ་ནས་འགྲིག་གི་རེད་དེ། འདོད་རྒྱལ་གྱི་མིང་ཡོད་རེད། ཟླ་བ་ལྟ་བུ། ཁང་པ་ལྟ་བུ། ཤིང་ལྟ་བུ། ཅོག་ཙེ་ལྟ་བུ། ད་དེ་ཚོ་ག་ས་ག་ལ་འཇུག་ན་འཇུག་རུང་གི་རེད་ཟེར་གོ་རེད། བྱས་ཙང་དེས་ན་འདོད་པས་སྦྱར་བའི་བརྡ། ཀུན་ལ་འཇུག་ཏུ་རུང་བཞིན་དུ། འགོག་ན་འཇིག་རྟེན་གྱིས་གནོད་པའི། གྲགས་པ་དག་དང་འགལ་བར་དགོངས་ཟེར་དུས། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། འདོད་པས་སྦྱར་བའི་བརྡ་ཟེར་ན། རྣམ་རྟོག་གིས་ཁུ་ཤི་བྱས་ནས་བཟོས་ཞེས་པའི་མིང་ཟླ་བ་ལྟ་བུ་དེ། ཀུན་ལ་འཇུག་ཏུ་རུང་བཞིན་དུ་ཟེར་དུས། ག་ས་ག་ལ་བཏགས་ན་བཏགས་ཆོག་པ་ཡིན་བཞིན་དུ། འགོག་ཟེར་དུས་ཁྱེད་རང་གིས་རི་བོང་ཅན་ལ་བཏགས་ཆོག་གི་མ་རེད་ལབ་བསྡད་པ་ཡིན་ན་ཟེར་བ་རེད། འཇིག་རྟེན་གྱིས་གནོད་པས་ཟེར་ན། འཇིག་རྟེན་པའི་མི་ཚང་མས་ཁས་ལེན་ཡག་གི་ཨ་ནི་བསམ་ཚུལ་དང་ཡང་མ་མཐུན་པ་ཆགས་སོང་བ་ཡིན་དུས། གྲགས་པ་དང་ནི་འགལ་བར་དགོངས་ཟེར་ན། ཨ་ནི་གྲགས་པའི་རྗེས་དཔག་ཚད་མ་དང་མ་མཐུན་པའི་ཁས་ལེན་ཡིན་པར་སློབ་དཔོན་ཕྱོགས་གླང་ཡབ་སྲས་དེ་ཚོ་དགོངས་ཀྱི་ཡོད་རེད་ཟེར་བ་རེད། དེ་རེད་ལགས་སོ། བརྡ་དང་ཐ་སྙད་ཀྱི་གྲགས་པ་གཉིས་སུ་ཕྱེ་བ་ཡོད། ཐ་སྙད་འདི་ཡི་སྐབས་དོན་མིན། མཚན་ཉིད་དེ་དག་སྔར་བཀག་ཟིན་ཞེས་པ་སྟེ། ལ་ལ་ཟེར་ཏེ་བོད་པ་ཁ་ཤས་ཟེར་འདུག་བོད་པ་ཁ་ཤས་ཀྱིས་བརྡ་དང་ཐ་སྙད་ཀྱི་གྲགས་པ་གཉིས་སུ་འབྱེད་པ་ཟེར་ཏེ། བོད་པ་ཁ་ཤས་ཀྱིས་གྲགས་པ་ལ་བརྡ་ཡི་གྲགས་པ་དང་ཐ་སྙད་ཀྱི་གྲགས་པ་ཨ་ནི་མ་འདྲ་བ་གཉིས་ཡོད་ཟེར་བ་རེད། ལ་ལ་བརྡ་དང་ཐ་སྙད་ཀྱི་གྲགས་པ་གཉིས་སུ་འབྱེད་པ་ཡོད་ཟེར་དུས། ལ་ལ་ཟེར་དུས་བོད་པ་ཁ་ཤས་རེད་བ། བོད་པ་ཁ་ཤས་ཀྱིས་གྲགས་པའི་གསལ་བ་ཟེར་བ་ཡང་ན་གྲགས་པའི་རྗེས་དཔག་ཞེས་པའི་སྐབས་ཀྱི་གྲགས་པ་དེ་ལ་ཨ་ནི་བརྡ་ཡི་གྲགས་པ་དང་ཐ་སྙད་ཀྱི་གྲགས་པ་དེ་ནི་རིགས་མ་འདྲ་བ་རྣམ་པ་གཉིས་ཡོད་ཟེར་བ་རེད། ད་འདི་དེ་འདྲས་ལབ་པ་ཡིན་ན་ཡང་ད་ཆོས་ཀྱི་གྲགས་པའི་དགོངས་པ་མ་རེད། ཕྱོགས་ཀྱི་གླང་པོའི་དགོངས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན། ཐ་སྙད་འདི་ཡི་སྐབས་དོན་མིན་ཟེར་ནས་དགག་པ་བརྒྱབ་པ་རེད། ད་ལྟ་ཁྱེད་རང་གིས་གྲགས་པ་ལ་བརྡ་ཡི་གྲགས་པ་དང་ཐ་སྙད་ཀྱི་གྲགས་པ་བཤད་ཡོང་དུས་སྐབས་ལ། ཐ་སྙད་ཀྱི་གྲགས་པ་ཟེར་ཡས་དེ་ཡིན་རྒྱུ་མཚོན་བྱ་ལ་ལབ་ཀྱི་ཡོད་ས་རེད་ཟེར་བ་རེད། མཚན་མཚོན་གཞི་གསུམ་ནང་ནས་མཚོན་བྱ་ལ་ལབ་ཀྱི་ཡོད་ས་རེད། ད་དེ་འདྲའི་མཚོན་བྱ་ལ་ལབ་བཞག་པ་ཡིན་ན། འདིའི་སྐབས་དོན་མིན། ད་ལྟ་གྲགས་པའི་གསལ་བ་བཤད་པའི་སྐབས་དང་འབྲེལ་བ་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་འགྲིག་མི་འདུག་དེ་མ་གཞི་ནས་བརྡ་ཡི་གྲགས་པའི་མཚན་ཉིད་དང་། ཐ་སྙད་ཀྱི་གྲགས་པའི་མཚན་ཉིད། སྒྲ་བློ་མ་འཁྲུལ་བའི་ཞེན་རུང་ཟེར་སྐད་ཆ་དེ། སྔར་དེ་འདྲ་སྔར་བཀག་ཟིན། འདི་འདྲ་དེ་འདྲ་བའི་སྐད་ཆ་དེ་སྔས་མ་མཚན་ཉིད་བརྟག་པའི་སྐབས་སུ་བཀག་ཟིན་པ་ཡིན་ཙང་ཨ་ནི་མཚན་ཉིད་ལ་གོ་ཆོད་ཀྱི་མ་རེད་ཟེར་བ་རེད། དེ་ནས་དངོས་དང་ཞེན་པའི་བརྗོད་རུང་གི་གྲགས་པ། བརྡ་ཡི་གྲགས་པ་གཉིས་ཞེས་ཟེར། ཤེས་ན་གཉིས་སུ་ཡོད་མོད་ཀྱི། འཇུག་པའི་ཚེ་ན་རྣམ་དབྱེ་མེད། ཡང་ཁོ་གིས། ད་ནི་དངོས་དང་ཞེན་པའི་བརྗོད་རུང་གི་བརྡ་ཡི་གྲགས་པ་ཟེར་དུས་བརྡ་ཡི་གྲགས་པ་ཟེར་ན་དབྱེ་གཞི་རེད། བརྡ་ཡི་གྲགས་པ་ཟེར་མཁན་དེ་ལ་དབྱེ་ན། དངོས་སུ་བརྗོད་རུང་དང་ཞེན་པའི་བརྗོད་རུང་གཉིས་ཡོད་ཟེར་བ་རེད། དངོས་སུ་བརྗོད་རུང་གི་བརྡ་ཡི་གྲགས་པ། ཞེན་པའི་བརྗོད་རུང་གི་བརྡ་ཡི་གྲགས་པ། ད་དངོས་སུ་བརྗོད་རུང་གི་གྲགས་པ། བརྡ་ཡི་གྲགས་པ་ཟེར་ན། ཨ་ནི་བུམ་པའི་དོན་སྤྱི་ལྟ་བུ་རེད། བུམ་པའི་དོན་སྤྱི་ལ་ཨ་ནི་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་པ། ཨ་ནི་ཞེན་པའི་བརྗོད་རུང་གི་བརྡ་ཡི་གྲགས་པ་ཟེར་ན་བུམ་པ་རང་མཚན་ལ་ཨ་ནི་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་པ། ད་དེ་འདྲ་བྱས་ནས་དཔེར་ན་བུམ་པའི་དོན་སྤྱི་ལ། བུམ་པའི་དོན་སྤྱི་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་པ། བུམ་པ་རང་མཚན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་པ། དེ་འདྲའི་གཉིས་ཡོད་ཟེར་བ། ད་གང་ན། ཁོ་གི་བརྡ་ཡི་གྲགས་པ་ཟེར་ལ་དབྱེ་ན་ཡང་། དངོས་སུ་བརྗོད་རུང་གི་གྲགས་པ། བརྡ་ཡི་གྲགས་པ་དང་ཞེན་པའི་བརྗོད་རུང་གི་བརྡ་ཡི་གྲགས་པ། དངོས་སུ་བརྗོད་རུང་གི་བརྡ་ཡི་གྲགས་པ་ཟེར་ན། ཨ་ནི་བུམ་པའི་དོན་སྤྱི་ལྟ་བུ། ཞེན་པའི་བརྗོད་རུང་གི་བརྡ་ཡི་གྲགས་པ་ཟེར་ན་བུམ་པ་རང་མཚན་ལྟ་བུ། ཨ་ནི་གཉིས་ཀ་ལ་ཟླ་བ་ཞེས་པའི་སྒྲས་འབྱུང་གི་ཡིན་དུས་ཨ་ནི་རིགས་མ་འདྲ་གཉིས་ཡོད་ཟེར་བ་རེད། ད་དེ་ཡང་། སྐབས་ཐམས་ཅད་དུ་སྐད་ཆ་དེ་འགྲིག་པའི་སྐབས་ག་ས་ག་ལ་མཚམས་གཅིག་ལ་དེ་ཡོང་སྲིད་ཀྱི་རེད་དེ་ག་ས་ག་ལ་འཁྱེར་འགྲོ་ཆོག་ཤེས་ན་གཉིས་སུ་ཡོད་མོད་ཀྱི་ཟེར་དུས་གནས་ཚུལ་འཆད་པའི་སྐབས་སུ་ད། སྤྱིར་བཏང་ནས་ད་གནས་ཚུལ་འདྲ་བོ་དེ་མ། གནས་ཚུལ་འདྲ་བོ་དེ། འཆད་པའི་སྐབས་སུ་ཨ་ནི་ཁྱེད་རང་ལབ་པ་ནང་བཞིན་དངོས་སུ་བརྗོད་རུང་དང་ཞེན་པའི་བརྗོད་རུང་ཟེར་མཁན་གཉིས་ཡོད་རེད་ཟེར་བ་རེད། ཡིན་ན་ཡང་སྐབས་ཐམས་ཅད་དུ་ཡོད་པས་ཁྱབ་པ་རེད་པས་ཟེར། སྐབས་ཐམས་ཅད་དུ་ཡོད་པས་ཁྱབ་པ་ཡོད་མ་རེད། འཇུག་པའི་ཚེ་ན་རྣམ་དབྱེ་མེད་ཟེར་དུས། ལག་ལེན་ལ་ལག་ལེན་བྱེད་པའི་སྐབས་སུ་ཨ་ནི་དེ་འདྲའི་གི་དངོས་དང་ཞེན་པའི་བརྗོད་བྱ། དངོས་ཀྱི་བརྗོད་རུང་དང་ཞེན་པའི་བརྗོད་རུང་གི་དབྱེ་བ་དེ་ཡོད་མ་རེད། བྱས་ཙང་སྐབས་ཐམས་ཅད་དུ་དེ་འདྲ་ཡོད་ཟེར་ཏེ་འགྲིག་མི་འདུག་ཟེར་བ་རེད། དེས་ན་བཤད་ཚུལ་རྣམ་པ་གཉིས། དངོས་དང་ཞེན་པར་ཆོད་པ་འཁྲུལ། རྒྱུ་མཚན་དེས་ན། ད་ད་ལྟ་དེ་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་བ་དེ་ལ། བཤད་ཚུལ་ཟེར་ན་འགྲེལ་བ་རྒྱབ་སྟངས་མ་འདྲ་བ་རིགས་གཉིས་བྱུང་བ་རེད། འགྲེལ་བ་རྒྱབ་སྟངས་དང་པོ། འགྲེལ་བ་རྒྱབ་སྟངས་གཉིས་པ། འགྲེལ་བ་རྒྱབ་སྟངས་དང་པོ་དང་གཉིས་པ་གཉིས་ཀ་ལ་སོ་སོ་སོའི་གོ་རྒྱུ་རེ་རེ་ཡོད་མ་གཏོགས་པས་ཁྱོད་རང་བཤད་པ་ནང་བཞིན། གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་བ་དེ་འགྲེལ་བ་རྒྱབ་སྟངས་དང་པོ་དེ། དངོས་སུ་བརྗོད་རུང་གི་བརྡ་ཡི་གྲགས་པ་ལ་བཤད། ཨ་ནི་འགྲེལ་བ་རྒྱབ་སྟངས་གཉིས་པ་དེ། ཞེན་པའི་བརྗོད་རུང་གི་བརྡ་ཡི་གྲགས་པ་ལ། དེ་འདྲའི་ཁྱེད་རང་གིས་བཤད་པ་དེ་འཆད་པ་འཁྲུལ་ཟེར་བཤད་སྟངས་ནོར་བ་རེད། དེ་འདྲ་མ་རེད་ཟེར་བ་རེད། ད་འདིའི་སྐབས་ལ་གྲགས་པའི་གསལ་བ་ཞེས་པའི་སྐབས་སུ་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་དེ་མདོ་ཚིག་རིང་པོ་ཞིག་ཡོད་རེད། ད་འདི་ཚོ་ཚང་མ་རྗེས་མ་རིགས་གཏེར་གསལ་བྱེད་སྐབས་ལ་ཡོང་གི་འདུག་བ། དེ་གནས་སྐབས་འདི་ནས་ཆ་ཚང་གོ་ཐུབ་ཡས་ཁག་པོ་རེད་བ། རྗེས་མ་རིགས་གཏེར་གསལ་བྱེད་སྐབས་ལ་སྦྱང་རྒྱུ་བྱས་ན་འགྲིག་གི་རེད། དེ་ནི་ད་རང་ལུགས་རེད། སྔ་མ་སྒྲ་བྱུང་གྲགས་པ་ལ། རྗེས་དཔག་མེད་ཕྱིར་མི་ཁེགས་སྤོང་། ཡང་ན་དེ་ལ་འགལ་ཟླ་མེད། སྔ་མ་ཟེར་དུས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་དུས་ཀྱི་འགྲེལ་བ་རྒྱབ་སྟངས་དང་པོ་དེ་རེད། སྔ་མ་ཟེར། གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་པའི་འགྲེལ་བ་རྒྱབ་སྟངས་དང་པོ་བཤད་པའི་སྐབས་སུ། ཨ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར། བརྗོད་བྱ་རྩ་བ་རྩ་བ་འདྲ་བོ་དེ་དོན་དག་གཙོ་བོ་འདྲ་བོ་དེ། སྒྲ་བྱུང་གི་གྲགས་པ་ལ། དེ་ནས་ཁ་གཏད་འཁྲབ་མཁན། གནོད་པ་བྱེད་མཁན། རྗེས་དཔག་ཚད་མ་མེད་པ་རེད་ཟེར་བ། མེད་ཙང་མི་ཁེགས་ཟེར་དུས། ཨ་ནི་སྒྲ་བྱུང་གི་གྲགས་པ་ཟེར་མཁན་དེ་ཚད་མ་གང་གིས་ཡང་བཀག་ཐུབ་ཀྱི་མ་རེད་ཞེས་པའི་དོན་དག་དེ། ལན་དང་འགྲེལ་བ་རྒྱབ་སྟངས་དང་པོའི་དོན་དག་རེད་ཟེར་བ། ཡང་ན་འགྲེལ་བ་རྒྱབ་སྟངས་དང་པོ་དེ་ལ་འདི་འདྲ་ཡང་ཡོང་སྲིད་ཀྱི་རེད་ཟེར་བ། དེ་ལ་འགལ་ཟླ་མེད། དེས་ན་ངེས་ཕྱིར་གནོད་བྱེད་ཡིན། དེ་ལ་འགལ་ཟླ་མེད་ཟེར་དུས། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཡིན་པར་རྟོགས་པ་ལ་འགལ་ཟླ་མེད་ཟེར་དུས། ད་དེ་འདྲ་རྟོགས་པ་ལ་ཁ་གཏད་བྱེད་མཁན་གྱི་ཨ་ནི་ཚད་མ་གཞན་དག་མེད་པ་རེད། མེད་པའི་རྒྱུ་མཚན་དེས་ན། ངེས་ཕྱིར་ཟེར། ངེས་ཕྱིར་ཟེར་དུས། དེ་ནི་ད་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས། བརྗོད་རུང་ཡིན་པར་རྟོགས་པའི་རྗེས་དཔག་ཚད་མ་དེ་གནོད་བྱེད་ཡིན་ཟེར་ཏེ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་མཁན་དེ་ལ་ཁ་གཏད་གནོད་བྱེད་རེད་ཟེར་བ་རེད། འོ་ད་འདི་འགྲེལ་བ་རྒྱབ་སྟངས་དང་པོའི་དོན་དག་འདྲ་བོ་རེད་ཟེར་བ་རེད། ཕྱི་མ་གྲགས་པའི་རྗེས་དཔག་ལས་ཡུལ་གྱི་དབྱེ་བ་བསྟན་པ་ཡིན་ཟེར་དུས། ད་འགྲེལ་བ་རྒྱབ་སྟངས་གཉིས་པ་དེ་རེད། ཕྱི་མ་ཟེར་འགྲེལ་བ་རྒྱབ་སྟངས་གཉིས་པ་དེ་ག་རེ་བཤད་པ་རེད་ཟེར་ན། གྲགས་པའི་རྗེས་དཔག་ལས་ཡུལ་གྱི་དབྱེ་བ་བསྟན་པ་ཡིན་ཟེར། དོན་དག་གཅིག་པ་རེད། དོན་དག་གཅིག་རེད། ག་རེ་ཟེར་བ་ཟེར། གྲགས་པའི་རྗེས་དཔག་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་པོ་དེ་ཡུལ་ཁ་ཁ་རེད་ཞེས་བཤད་པ་རེད་ཟེར་བ་རེད། ད་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་པའི་འགྲེལ་བ་རྒྱབ་སྟངས་གཉིས་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས། ཨ་ནི་གྲགས་པའི་རྗེས་དཔག་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་པོ་དེ་ཡུལ་ཁ་ཁ་ཡིན་པའི་གནས་ཚུལ་ཅིག་དེ་འགྲེལ་བ་རྒྱབ་སྟངས་གཉིས་པའི་སྐབས་སུ་བཤད་པ་རེད་ཟེར་བ་རེད། ཨོ་དེ་རེད། དེ་བར་དུ་གྲགས་པའི་བསལ་བ་བཤད་པའི་སྐབས་སུ། ད་གྲགས་པའི་བསལ་བ་དེ་ཧ་གོ་ན་སྐབས་དོན་འགྲིག་གི་ཡོད་རེད། ང་ཚོ་རིགས་གཏེར་རྩ་བ་སྦྱང་དུས། ཨ་ནི་དེ་འགྲེལ་བའི་ཚིག་ཚོ་ཚང་མ་ཧ་གོ་ཡ་ཁག་པོ་རེད་བ། ད་ཡིན་ན་མདོར་ན། བསལ་བ་ཧ་གོ་བ་བྱས། དེ་ལ་བསལ་བ་ལ་བཞི་ཡོད་པ་ཧ་གོ་བ་བྱས་རེད་བ། ཨ་ནི་མངོན་སུམ་གྱི་བསལ་བ། དངོས་སྟོབས་རྗེས་དཔག་གི་བསལ་བ། ཡིད་ཆེས་པའི་བསལ་བ། གྲགས་པའི་བསལ་བ། ཨ་ནི་གྲགས་པའི་བསལ་བ་དེ་ཧ་གོ་ན་འགྲིག་བསྡད་ཡོད་རེད་ད། དེ་ནི་དེ་ཞོར་བྱུང་གི་ད་དེ་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་བའི་ལུང་དེ་ལ་འགྲེལ་བ་རྒྱབ་སྟངས་དང་པོ་ལྟར་བཤད་པ། གཉིས་པ་ལྟར་བཤད་པ། དེ་དུས་སྐབས་ལ་ཨ་ནི་གཞན་དག་དང་མ་མཐུན་པ་རང་ལུགས་བཞག་པ་སྐོར་ཚང་མ་ཨ་ནི་རིགས་གཏེར་གསལ་བྱེད་ནང་ལ་འདུག་བ། དེ་དུས་ཡོང་ན་འགྲིག་གི་ཡོད་རེད། ད་གང་ལྟར་འདི་རེད་བ། ད་བྱས་ཙང་གྲགས་པའི་བསལ་བ་དེ་ངོས་བཟུང་བ་བྱས། ད་མཇུག་སྡུད། དེ་ལྟར་ཤེས་ན། དེ་ལྟར་ཤེས་ན་གྲགས་པ་ཡི། བསལ་བ་མཁས་པའི་དགོངས་པ་འགྲུབ། ད་གོང་དུ་བཤད་པ་དེ་ལྟར་བྱས་ནས། གོང་དུ་བཤད་པ་དེ་ལྟར་ཤེས་ཐུབ་པ་ཡིན་ན་ཟེར་བ་རེད། ད་རིགས་གཏེར་རྩ་བ་དང་འགྲེལ་པ་གཉིས་ནས་བཤད་པ་ནང་བཞིན་གྱི་ཨ་ནི་བརྗོད་བྱ་དེ་ཚོ་ཡག་པོ་ཅིག་ཧ་གོ་ཐུབ་པ་ཡིན་ན་ཟེར་བ་རེད། གྲགས་པའི་བསལ་བ་ཟེར་དུས་དེ་ནི་གྲགས་པའི་བསལ་བ་ཟེར་མཁན་དེ་གྲགས་པ་ཡི་བསལ་བ་དང་གྲགས་པའི་བསལ་བ་རེད། གྲགས་པའི་བསལ་བ་ཟེར་མཁན་དེ་ག་འདྲ་ཅིག་ཡིན་མིན་ཧ་གོ་ཐུབ་ཀྱི་རེད། དེ་ཧ་གོ་སོང་ན་མཁས་པ་ཡི་དགོངས་པ་འགྲུབ་ཟེར་ན། ཨ་ནི་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་ཨ་ནི་ཐུགས་ཀྱི་དགོངས་པ་འདྲ་པོ་དེ་ག་འདྲ་ཡིན་མིན་དེ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། ཚད་མ་རིགས་པའི་གཏེར་ལས་རང་དོན་རྗེས་སུ་དཔག་པའི་རབ་ཏུ་བྱེད་པ་སྟེ་10པའོ། འོ་ད་འདི་རེད། ད་མདོར་ན་འདིའི་སྐབས་སུ། ད་ལྟ་འདི་ཚང་མ་ད་ད་ལྟའི་རྩ་བ་འདིའི་ཐོག་ལ་ཐག་ཆོད་འགྲོ་མཁན་ཡོད་མ་རེད། ཨ་ནི་རིགས་གཏེར་གསལ་བྱེད་ཐོག་ལ་ལྟ་ཐུབ་ན་ཡག་པོ་ཡོད་རེད། རིགས་གཏེར་གསལ་བྱེད་དེ་ད་ལྟ་ལམ་སང་ཡོང་གི་མ་རེད། རྗེས་མ་རིགས་གཏེར་གསལ་བྱེད་དེ་སླེབས་སོང་ན་དེ་དུས་ཡག་པོ་ཞིག་ལྟ་བྱེད། མདོར་ན་སྐབས་དོན་ང་ཚོ་ད་བསལ་བ་བཤད་པའི་སྐབས་ལ་ཏན་ཏན་ཏིག་ཏིག་བྱས་ནས་བསལ་བ་བཞི་གི་མཚན་ཉིད་དེ་ཚོ། དང་པོ། ཨ་ནི་བསལ་བ་སྤྱིའི་མཚན་ཉིད། མངོན་སུམ་བསལ་བའི་མཚན་ཉིད། རྗེས་དཔག་བསལ་བའི་མཚན་ཉིད། གྲགས་པའི་བསལ་བའི་ཡིད་ཆེས་བསལ་བའི་མཚན་ཉིད་དེ་ཚོ་བློ་ལ་ཡོད་པ་བྱེད། བློ་ལ་ཡོད་པའི་སྟེང་དུ་དེ་ནི་སོ་སོའི་གི་གོ་བ་འདྲ་པོ་ཅིག་ག་ལ་གང་ཚོ་ལེན་ཐུབ་པ་བྱེད་དགོས་རེད། རྩ་བའི་བེད་སྤྱོད་བཏང་དུས་ད་ཁོ་མཚན་ཉིད་རང་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ཡང་ད་གོ་བ་འདྲ་པོ་དེ་དེ་ནི་སོ་སོའི་སེམས་ལ་ཅིག་འཆར་དགོས་རེད་བ། དཔེར་ན། ཡིད་ཆེས་ཚིག་དང་དམ་བཅས་པ། འགལ་བ་ཁས་བླངས་བསལ་བ་ཡིན་ཟེར་དུས་ཡིད་ཆེས་པའི་བསལ་བ་ཞེས་པ་རེད་བ། བྱས་ཙང་ཕར་ལབ་དུས་འདི་ལབ་དགོས་རེད་བ། ད་ཡིད་ཁོ་རང་མཚན་ཉིད་ཁོ་རང་ལབ་དགོས་རེད་དེ། རྩ་བའི་སེམས་ཀྱི་ཐོག་ལ་གོ་བ་འདྲ་པོ་ཅིག་ལེན་ཐུབ་དགོས་རེད་བ། ག་དུས་ཡིན་ནའི་དཔེ་ཆ་སྦྱང་དུས་དེ་འདྲའི་འདྲ་པོ་བྱས་བྱས་དེ་ནི་རེད་བ། དེ་ཡང་ན་ཚུལ་གསུམ་དངོས་པོ་སྟོབས་ཞུགས་དང་དམ་བཅས་འགལ་ན་རྟགས་གསལ་ཡིན་ཟེར་ཏེ། ཨ་ནི་དངོས་སྟོབས་རྗེས་དཔག་གི་བསལ་བ་རེད་བ། བྱས་ཙང་ལབ་དུས་ད་དངོས་སྟོབས་རྗེས་དཔག་གི་བསལ་བ་དེ་འདྲ་ཞིག་ལབ་པ་རེད་དེ། བསམ་བློའི་ནང་ལ་གོ་བ་འདྲ་པོ་ཅིག་ལེན་ཐུབ་པ་བྱས། ད་དེ་འདྲས་བྱུང་སོང་ན་ཨ་ནི་གོ་བ་དེ་ཡར་རྒྱས་འགྲོ་གི་རེད་བ། དེ་མ་གཏོགས་སོ་སོའི་སྟེང་ནས་གོ་བ་འདྲ་པོ་ཅིག་ལེན་མ་ཐུབ་ན་ཡར་རྒྱས་ཁྱོན་འགྲོ་གི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ད་ག་རེ་བཤད་པ་ཡིན་ན་ཡང་གང་ལྟར་གོ་བ་འདྲ་པོ་ཅིག་ཁ་ཡོད་ལག་ཡོད་གོ་བ་འདྲ་པོ་ཅིག་ལེན་ཐུབ་ན་ཡག་པོ་ཡོད་རེད། ཚིགས་བཅད་རེ་རེ་བཞིན་དུ་ཨ་ནི་གོ་བ་འདྲ་པོ་ཅིག་ལེན་ཐུབ་པ་ཡིན་ན་དེ་ནི་བསམ་བློ་བཏང་གིན་བཏང་གིན་དུ་གོ་བ་དེ་གཏིང་རིང་དུ་རིང་དུ་རིང་དུ་འགྲོ་གི་རེད་བ། འོ་དེ་འདྲས་བྱེད་དུས་ད་བསལ་བ་ཟེར་ན་དེ་འདྲས་ཅིག་ལ་ཟེར་གི་ཡོད་ས་རེད་བསམ་བསམ། ཨ་ནི། དེ་ནི་མངོན་སུམ་བསལ་བ་ཟེར་ན་འདི་འདྲ་ཅིག་ལ་ཟེར་གི་ཡོད་བསམ་བསམ། རྗེས་དཔག་གི་བསལ་བ་ཟེར་ན་འདི་འདྲ་ཅིག་བསམ། ཨ་ནི་གྲགས་པའི་བསལ་བ། ཡིད་ཆེས་པའི་བསལ་བ་ཟེར་ན་འདི་འདྲ་ཅིག་ལ་ཟེར་གི་ཡོད་ས་རེད་བསམ་བསམ་གི། ཨ་ནི་གོ་བ་ཅིག་ལེན་བྱས་དེ་ནི། རྩ་བའི་ཚིག་དེ་ཡང་ནས་ཡང་དུ་ཀློག་པ་ཡིན་ན་དེ་ནི་གོ་རྒྱུ་ཆེ་རུ་ཆེ་རུ་འགྲོ་གི་རེད་བ། འོ་དེ་འདྲ་བྱས་ཤེས་དགོས་ས་རེད།